ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་སྐུ་ཁམས་བཟང་། གཟའ་འཁོར་གཅིག་གི་བརྙན་འཕྲིན་གནས་ཚུལ་ཁག་ཅིག་ཕྱོགས་བསྡུས་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་ཨར་ཀན་སོ་དང་ནིའུ་ཇར་སི་ནང་ཆིབས་བསྒྱུར་བསྐྱངས་གནང་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་རྔ་པའི་ནང་མུ་མཐུད་དེ་བོད་མི་འཛིན་བཟུང་བྱེད་བཞིན་པ། བོད་ཀྱི་གཞོན་ནུ་ཚོགས་པ་གཙོས་པའི་བཙན་བྱོལ་བོད་པས་རྔ་པར་དྲག་གནོན་མཚམས་འཇོག་དང་བོད་མི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་དགོས་པ་སོགས་ཀྱི་དགོས་འདུན་བཏོན་བཞིན་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པའི་སྐོར། དེ་བཞིན་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་སོགས་ངོ་སྤྲོད་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རེས་གཟའ་ལྷག་པའི་ཉིན་ཨ་རིའི་མངའ་སྡེ་ཨར་ཀན་སོ་གི་གཙུག་ལག་སློབ་གྲྭའི་ཆེ་བསྟོད་ཀྱི་མཁས་དབང་ཕྱག་འཁྱེར་Doctor of Humane Letters ཞེས་པ་འབུལ་ལམ་ཞུས་གནང་ཡོད་པ་རེད། གཙུག་ལག་སློབ་གྲྭ་འདི་ཆགས་ཡུལ་ཨར་ཀན་སོ་གི་གྲོང་ཁྱེར་ཧྥེ་ཡེ་ཝིལ་གྱི་གྲོང་ཁྱེར་སྤྱི་ཁྱབ་སྐུ་ཞབས་ལེ་ནོལ་ཇོར་ཌན་གྱིས་༸གོང་ས་མཆོག་ལ་ཆེ་བསྟོད་དང་དགའ་བསུར་གྲོང་ཁྱེར་དེའི་ནང་གཟའ་འཁོར་འདི་༸གོང་ས་ཏཱ་ལའི་བླ་མའི་མཚན་ཐོག་ལ་ཕུལ་ཞིང་། རེས་གཟའ་ལྷག་པའི་ཉིན་མོ་༸གོང་ས་ཏཱ་ལའི་བླ་མའི་ཉིན་མོར་གཞུང་འབྲེལ་བསྐོས་གནང་ཡོད་པ་རེད། དེ་ཉིན་སྔ་དྲོ་ཨར་ཀན་སོ་གི་གཙུག་ལག་སློབ་གྲྭར་ཨ་རིའི་ནང་སྲོག་ཐོག་ཁྲིམས་ཆད་མེད་པ་བཟོ་བའི་ལས་འགུལ་སྣེ་ཁྲིད་པའི་ཡེ་ཤུ་བཙུན་མ་སྙན་གྲགས་ཅན་ཧེ་ལེན་ཕར་ཇན་དང་། མི་རིགས་ནག་པོའི་རང་དབང་ཐོབ་ཐང་ལས་འགུལ་བ་ཤེས་ལྡན་པ་སྐུ་ཞབས་ཝིན་སན་ཧར་ཌིང་ལྷན་འཚེ་མེད་ཞི་བའི་ཐབས་ལམ་སྣ་ཚོགས་ཞེས་པའི་གྲོས་གླེང་གི་ཚོགས་མགོན་དུ་དབུ་བཞུགས་གནང་བ་དང་། སློབ་གཉེར་བ་ཐེ་བའི་མི་གྲངས་10000་བརྒལ་བ་བཀའ་སློབ་གསན་པར་བཅར་ཡོད་འདུག་ཕྱི་དྲོ་གཙུག་ལག་སློབ་གཉེར་དེ་གར་དུས་རབས་གསར་པའི་ནང་འཚེ་མེད་ཞི་བའི་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་བཀའ་སློབ་སྩལ་གནང་སྐབས་མི་མང་12000་བརྒལ་བ་བཀའ་སློབ་གསན་པར་བཅར་ཡོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཚེས་13་དང་སང་ཉིན་ཕྱི་ཚེས་14་ཉིན་ཨ་རིའི་མངའ་སྡེ་ནིའུ་ཇར་སི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ཡུལ་མི་སྣ་གཞན་ལ་སོགས་པ་ལྷན་ཞི་བདེ་སྤེལ་ཐབས་ཀྱི་ཆེས་མཐོའི་ཚོགས་ཆེན་ཞིག་ལ་ཆིབས་བསྒྱུར་གནང་གི་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་མངའ་སྡེ་འདིའི་གྲོང་ཁྱེར་ནིའུ་ཡོག་ནང་གསར་འགོད་ཚོགས་འདུ་ཞིག་ལ་ཕེབས་པའི་སྐོར་ས་གནས་སུ་ཆེད་བསྐྱོད་འདི་གའི་ལས་བྱེད་པད་མ་རྡོ་རྗེ་ལགས་ཀྱིས་བཏང་པའི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གཟའ་ཕུར་བུའི་ཉིན་ཨ་རིའི་མངའ་སྡེ་ནིའུ་ཇར་སི་གི་གྲོང་ཁྱེར་ནིའུ་ཡོག་ནང་ཕེབས་ཏེ། གསར་འགོད་པ་མང་པོ་ལ་དོན་དག་སྣ་མང་གི་ཐད་ལ་གསུང་བཤད་དང་དྲི་བ་ལ་བཀའ་ལན་སྩལ་ཡོད། ༸གོང་ས་མཆོག་གིས་མངའ་སྡེ་ཨར་ཁན་ས་སི་ནང་གི་མཛད་འཆར་ཁག་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཟླ་5་པའི་ཚེས་12་ཀྱི་ཉིན་ནིའུ་ཡོག་ལ་ཞབས་སོར་བདེ་བོར་འཁོད་དེ། མཛད་འཆར་གྱི་ཐོག་མར་གསར་སྤེལ་ཚོགས་འདུ་འདི་ནས་འགན་འཁུར་གཙོ་བོ་གཉིས་ངོ་སྤྲོད་གནང་བ་རེད། My number one commitment is promoting these inner value. ༸གོང་ས་མཆོག་གིས་ལྷག་བསམ་སེམས་བསྐྱེད་དང་པོ་ནི་ཚང་མར་བདེ་སྐྱིད་འབྱུང་བའི་གཞི་རྩ་སྟེ། འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དང་། གཉིས་པ་ནི་ཆོས་ལུགས་ཕན་ཚུན་གྱི་བར་དུ་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞེས་གསུངས་ཡོད། དྲི་བ་དྲིས་ལན་གྱི་སྐབས་སུ་བོད་རྒྱ་འབྲེལ་མོལ་གྱི་ལོ་རྒྱུས་ངོ་སྤྲོད་དང་བཅས་གསུངས་དོན་ལ། Inside Tibet, situation become worse and worse. But from our side, we always stay open. བོད་ནང་གི་གནས་སྟངས་ནི་སྡུག་ནས་སྡུག་ཏུ་འགྲོ་བཞིན་པ་དང་། ང་ཚོའི་ངོས་ནས་འབྲེལ་མོལ་གྱི་གྲ་སྒྲིག་བྱས་ཡོད། བོད་ནང་དུ་གནད་དོན་ཞིག་ལྷག་ཡོད། བློ་ཕམ་པ་ཞིག་ལ་རྒྱ་ནག་གི་གཞུང་ཕྱོགས་མི་སྣས་གནད་དོན་ཡོད་པ་ཁས་ལེན་བྱེད་དགོས་མེད། བོད་ནང་དུ་གནད་དོན་ཡོད་མེད་ལ་མ་བལྟས་པར། ངོས་ནས་བལྟས་ན་ཁྱོད་ཚོ་བོད་ནང་དུ་འགྲོ་དགོས། ཁྱོད་ཚོ་བོད་དུ་སོང་ནས་བོད་མི་རྣམས་སྐྱིད་པོ་ཡིན་མིན་དང་གནད་དོན་ཡོད་མེད། བོད་ཀྱི་གཞུང་ལམ་དང་ས་གནས་ཡོངས་སུ་རྒྱ་ནག་གི་དམག་མི་དང་ཉེན་རྟོག་མི་སྣ་ག་ཚོད་ཅིག་ཡོད་པ་དང་། ལྐོག་ཉན་བྱེད་ཆེད་ཀྱི་པར་ཆས་ག་ཚོད་ཅིག་ཡོད་པར་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཞེས་བཀའ་ལན་སྩལ་ཡོད། ༸གོང་ས་མཆོག་གི་ཡང་སྲིད་ངོས་འཛིན་བྱེད་སྟངས་ཐད་ཀྱི་དྲི་བ་ལ་བཀའ་སྩལ་དོན་ལ། About the successor of Dalai Lama. And we not yet sort of final. འདས་པའི་ལོ་འགའ་ཞིག་གི་ནང་བཙན་བྱོལ་ནང་གི་བླ་ཆེན་ཁག་མཉམ་འཛོམས་ཀྱིས་ཡང་སྲིད་ཐད་ཀྱི་བཀའ་མོལ་གནང་ཡོད་པ་དང་། ཐག་གཅོད་གང་ཡང་གནང་མེད། གཅིག་བྱས་ན་ད་ལོར་བསྐྱར་དུ་ཚོགས་སྲིད། གང་ལྟར་ཡང་ཁྱོད་ཀྱིས་ངེད་ཀྱི་གདོང་པར་བལྟས་ན། ཡང་སྲིད་ཀྱི་གནད་དོན་དེ་གང་མགྱོགས་ངང་ཐག་གཅོད་དགོས་པ་ཞིག་ཆགས་ཡོད་དམ་ཞེས་ཀུ་རེ་དང་བཅས་གསུངས་ཡོད། If you look my face, do you think the succession, the question of succession would be quite now hurry or not much hurry? Oh. རྒྱ་གར་གྱི་གསར་འགོད་པ་ཞིག་གིས་ཧིན་དུའི་ཆོས་ལུགས་ཀྱི་གནས་ཆེན་གངས་རི་ཀེ་ལ་ཤ་ལ་རྒྱ་ནག་གིས་ཚད་བཀག་བྱེད་བཞིན་པའི་ཐད་བཀའ་འདྲི་ཞུས་པའི་སྐབས་སུ། གངས་རི་དེ་ནི་ལོ་ངོ་སྟོང་ཕྲག་མང་པོའི་རིང་གནས་ཆེན་དུ་བརྩིས་ཡོད་པས། མུ་མཐུད་དུ་གནས་ཆེན་དུ་བརྩིས་ཏེ། ངེས་པར་དུ་མཆོད་མཇལ་བྱེད་དུ་འཇུག་དགོས་ཞེས་གསུངས་ཡོད། ༸གོང་ས་མཆོག་ནི་གྲོང་ཁྱེར་ནིའུ་ཡོག་ནང་འཚོགས་ཀྱི་ཡོད་པའི་ཉིན་གསུམ་གྱི་རིང་གི་ཞི་བདེའི་ཚོགས་ཆེན་གྱི་ཉིན་ཐོག་མ་གཉིས་ལ་ཞུགས་ཀྱི་ཡོད་ལ། ཚོགས་འདུ་འདི་གོ་སྒྲིག་བྱ་མཁན་ཞིག་ནི་ཨ་རི་བོད་ཁང་ཡིན་པ་དང་། ཨ་རི་བོད་ཁང་དེ་ཚུགས་མཁན་རོ་བར་ཊི་ཐུར་མན་ནི་སྔ་མོ་སྔ་མོ་ནས་ཆ་རྒྱུས་ཡོད་པ་ཞིག་ཡིན་ཞེས་གསུངས་ཡོད། Professor Thurman, since we both young age. ༸གོང་ས་མཆོག་གིས་ དགེ་རྒན་ཆེན་མོ་ཐུར་མན་དང་ང་གཉིས་ནི་གཞོན་དུས་ནས་ངོ་ཤེས་ཡིན། ལོ་རབས་60་པའི་ནང་ནས་བཟུང་ངོ་ཤེས་པ་ཡིན། ཁོང་གིས་ཨ་རི་བོད་ཁང་འདི་ཚུགས་པ་ཡིན་ལ། ཁོང་གི་མི་ཚེ་ཧྲིལ་བོ་བོད་བརྒྱུད་ནང་བསྟན་གྱི་རིག་གཞུང་ནང་ནས་ཡོད་ཅེས་གསུངས་ཡོད། ཡང་ཉི་ཧོང་གི་གསར་འགོད་པ་ཁག་ཅིག་གིས་ཉི་ཧོང་ནང་བྱུང་བའི་ས་ཡོམ་དང་མཚོ་སྐྱོམ་པའི་དཀའ་ངལ་ཐད་བསམ་བློ་འཁྱེར་སོའི་ཐད་ཀྱི་དྲི་བ་དྲིས་ཡོད་ལ། མེ་ཁི་སི་ཀོ་གི་གསར་འགོད་པ་ཞིག་གིས་ཁོ་ཚོའི་རྒྱལ་ཁབ་ནང་གི་ཉལ་ཐ་དང་དྲག་སྤྱོད་ཀྱི་སྡུག་བསྔལ་སེལ་ཐབས་ཀྱི་དགོངས་ཚུལ། ཡང་དེ་བཞིན་དུ་ཨ་རིའི་གསར་འགོད་པ་ཞིག་གིས་དྲག་སྤྱོད་པའི་གཏེ་བོ་ཨོ་ས་མ་བིན་ལ་དིན་བསད་པའི་དོན་རྐྱེན་གྱི་སྐོར། ད་རུང་ས་གནས་ཀྱི་གསར་འགོད་པས་གྲོང་ཁྱེར་ནིའུ་ཡོར་ཁི་ནང་གི་དྲག་སྤྱོད་འཇགས་ཐབས་ཀྱི་དགོངས་ཚུལ་སོགས་དྲི་བ་སྣ་ཚོགས་བཀོད་ཡོད། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིས་མངའ་སྡེ་ནིའུ་ཇར་སི་གི་གྲོང་ཁྱེར་ཆེ་ཤོས་ནིའུ་ཡོར་ཁི་ནས། རྒྱ་ནག་གཞུང་གིས་མདོ་སྨད་དུ་ཀིརྟི་དགོན་པ་གཙོ་བོར་གྱུར་པའི་རྔ་པའི་དགོན་དང་གྲོང་གཉིས་ཀར་གཟའ་འཁོར་འདིའི་ནང་ཡང་སྔར་བཞིན་དམ་དྲག་བྱས་མུས་དང་། ཀིརྟི་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་མུ་མཐུད་སྤེལ་ཞིང་། བོད་མིའི་དགེ་འདུན་པ་ཚོའི་ཐོག་ཆུ་ཚོད་24་བརྙན་ཕབ་འཕྲུལ་ཆས་དང་སྒྲ་ལེན་འཕྲུལ་ཆས་ཀྱི་སྐོར་ནས་བྱ་ར་བྱེད་བཞིན་ཡོད་པ་དང་། ཕྱི་ཚེས་9་ཉིན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་རིན་ཆེན་ཞུ་བ་དགུང་ལོ་21་པ་ཞིག་འཛིན་བཟུང་གིས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་ཁོང་གང་དུ་ཁྲིད་ཡོད་མེད་གསལ་པོར་ཤེས་མེད་པ་དང་། འཛིན་བཟུང་བྱེད་མཁན་རྔ་པ་རང་སྐྱོང་ཁུལ་གྱི་གསང་བའི་ལས་ཁུངས་ཀྱི་མི་སྣ་དང་ཉེན་རྟོག་པ་ཡིན་པའི་གནས་ཚུལ་ཐོན་འདུག་བཙན་བྱོལ་དུ་ཡོད་པའི་བོད་པ་རྣམས་ཀྱིས་རྔ་པའི་ནང་གི་གནས་སྟངས་ཐོག་རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་བྱས་པ་དང་། བོད་ཀྱི་དབུས་གཞོན་ནུ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དགོས་འདུན་གཉིས་དང་འབོད་སྐུལ་གཅིག་བཏོན་ཞིང་། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་མུ་མཐུད་དེ་བྱེད་བཞིན་པའི་སྐོར་ཞིག་གཤམ་ལ་གཟིགས་རོགས་གནང་། འདི་ལོའི་གསུམ་བཅུའི་དུས་དྲན་སྐབས་མདོ་སྨད་རྔ་པའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་ཕྱིར་སྐུ་ཞབས་ཕུན་ཚོགས་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་རྗེས་སྐུ་སྲོག་ཤོར་བ་དང་། རྔ་པའི་ཀིརྟི་དགོན་དང་གྲོང་གཉིས་ཀར་རྒྱ་ནག་གཞུང་གིས་དུས་དེ་ནས་དྲག་གནོན་བྱས་ཏེ་ཡོད་པར། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དོན་གྲུབ་ལྷ་དར་ལགས་དང་། བསྟན་འཛིན་ནོར་བཟང་ལགས། དཀོན་མཆོག་ཡར་འཕེལ་ལགས་བཅས་ཀྱིས་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ནང་ཞུགས་ཏེ། དེ་རིང་ཉིན་19་འགྲོ་གི་ཡོད་པ་རེད། དབུས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་འདིར་དགོས་འདུན་གཉིས་དང་འབོད་སྐུལ་གཅིག་ཡོད་པ་གཞོན་ནུའི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་ཀྱིས་ངོ་སྤྲོད་གནང་བར། དགོས་འདུན་དང་པོ་དེ་རྔ་པ་ཀིརྟི་དགོན་པ་ལ་ཡ་རྒྱ་ནག་གི་དམག་མི་བརྒྱ་ཕྲག་མང་པོ་ཕ་གིར་སྤུངས་བྱས་ད་ལྟ་དམ་དྲག་བྱས་བསྡད་པ་འདི་ཨ་ནི་གཅིག་ག་རེ་ཟེར་དགོས་རེད། དམག་མི་དེ་ག་དེ་ཆ་ཚང་ཨ་ནི་གཅིག་ཀིརྟི་དགོན་པ་ནས་ཕྱིར་འཐེན་བྱེད་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་འགུལ་ཟེར་ཡ་དེ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་ཟེར་བྱས། འདི་མཉམ་དུ་ལ་ཡ་ད་ལྟ་ཉེ་ཆར་རྔ་པ་ཁུལ་ནས་འཛིན་བཟུང་བྱས་པ་ཁོ་རང་ཚོ་གཙོས་པའི་གི་ཨ་ནི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་བྱེད་དགོས་ཀྱི་ཡོད་ཟེར་དགོས་འདུན་དང་པོ་དེ་དང་། དགོས་འདུན་གཉིས་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་བོད་ནང་ལོགས་ལ་ཡ་ཆབ་སྲིད་བཙོན་པའི་གི་གནས་སྟངས་ག་རེ་ཡིན་མིན་རྟོག་ཞིབ་བྱེད་གར་འགྲོ་དགོས་ཀྱི་ཡོད་ཟེར་གཉིས་པ་དེ་རེད། དེ་ནས་ལས་འགུལ་འདི་གི་བརྒྱུད་ནས་འབོད་སྐུལ་གཅིག་དེ་རྒྱལ་སྤྱིའི་གི་སྲིད་གཞུང་ཁག་ད་ག་ནང་བཞིན་ཚོགས་སྡེ་སྒེར་ཁག་ལ་ཡ་ཨ་ནི་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པ་ངོས་འཛིན་དང་ཨ་ནི་རང་བཙན་སླར་གསོའི་འཐབ་རྩོད་དེ་ལ་ཡ་ཨ་ནི་ཁོ་རང་ཚོ་ངོས་ནས་ཡ་རྒྱབ་སྐྱོར་གནང་རོགས་གནང་ཞེས་ཅིག་ཞུ་ཡ་དེ་ཡིན། ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་དང་མཉམ་དུ་རྒྱལ་ས་ལྡི་ལི་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་དང་རྒྱ་གར་གཞུང་དེ་བཞིན་རྒྱལ་ཁབ་གཞན་གྱི་གཞུང་ཚབ་ཁག་ཏུ་ལས་དོན་དང་རྒྱབ་སྐྱོར་ཡོང་བའི་འབོད་སྐུལ་སྙན་ཞུ་ཕུལ་ཡོད་འདུག་པ་དང་། དབུས་གཞོན་ནུའི་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ལས་འགུལ་འདིར་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་སོགས་ཕྱིར་ཕོ་ལན་དང་དབྱིན་ཇི་སོགས་ཀྱི་གཞུང་ཚབ་ནས་མི་སྣ་ཕེབས་ཡོད་འདུག་དེ་བཞིན་ཟས་བཅད་བྱས་ཏེ་སྐུ་སྲོག་ཉམས་ཉེས་ཡོང་རྒྱུའི་ཉེན་ཁ་ཡོད་པའི་ལས་འགུལ་བ་རྣམས་ཐུག་པར། བཙན་བྱོལ་བོད་གཞུང་གི་ལྡི་ལི་སྐུ་ཚབ་དོན་གཅོད་བཀའ་བློན་བསྟན་པ་ཚེ་རིང་ལགས་ཐེ་བའི་སློབ་ཕྲུག་དང་བོད་མི་མང་དག་གིས་ཐུག་པར་བསྐྱོད་བཞིན་ཡོད་པའི་ཐོག་ཁ་སང་རེས་གཟའ་ཕུར་བུའི་ཉིན་བཀའ་བློན་ཁྲི་པར་འདེམས་ཐོན་བྱུང་བའི་བློ་བཟང་སེང་གེ་ལགས་ཀྱི་ཐུག་འཕྲད་ལ་ཕེབས་ཏེ། ཟས་བཅད་འདི་ལྟར་གནང་སྟེ་སྐུ་གཟུགས་སྐྱོ་པོ་བཟོ་རྒྱུ་མེད་པའི་འབོད་སྐུལ་དང་འབྲེལ་ཐུག་འཕྲད་འདི་གནང་བར་ཕེབས་སྐབས་ཕྱི་རྒྱལ་གསར་འགོད་པའི་བཀའ་འདྲིར་བཀའ་ལན་ཞིག་ནང་ཁོང་གིས། We are willing to negotiate with the Chinese government anytime, anywhere. བཙན་བྱོལ་བོད་གཞུང་གི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བོད་ཞིག་རྩོད་བཞིན་ཡོད་པ་དང་། བོད་མིའི་ངོས་ནས་རྒྱ་ནག་གཞུང་དང་དུས་ནམ་ཡིན་ཡང་གནས་གང་དུ་ཡིན་ཡང་གྲོས་མོལ་བྱ་རྒྱུར་འདུན་པ་བཅངས་ཡོད་པ་གསུངས་འདུག་དེ་བཞིན་ཁོང་གིས། བཀའ་བློན་ཁྲི་པ། Head of the administration is to restore freedom in Tibet and to have His Holiness Dalai Lama བཀའ་དྲིན་མཛད་མཁན་དང་པོ་དེ་བོད་དུ་རང་དབང་བསྐྱར་གསོ་དང་༸གོང་ས་ཡིད་བཞིན་ནོར་བུ་མཆོག་བོད་ཀྱི་རྒྱལ་ས་ལྷ་སར་གདན་འདྲེན་ཞུ་ཐུབ་པ་བྱ་རྒྱུ་ཡིན་པ་དང་། དེ་ནས་རྒྱ་གར་དང་རྒྱ་གར་མི་མང་གཙོ་བོར་གྱུར་པའི་རྒྱལ་སྤྱིའི་ནང་རྒྱབ་སྐྱོར་འཚོལ་རྒྱུ་ཡིན་པ་གསུངས་གནང་འདུག At international level. རྒྱ་གར་ལྷོ་ཕྱོགས་མོན་གྷོར་གཞིས་ཆགས་ལ་སོགས་པའི་བྱེས་ཀྱི་བོད་པའི་བཙན་བྱོལ་ས་གནས་གང་སར་གཞོན་ནུ་ལ་སོགས་པའི་ཚོགས་པ་དང་མི་མང་གིས་རྔ་པ་གཙོ་བོར་གྱུར་བའི་བོད་དུ་རང་དབང་དགོས་པ་དང་དམ་དྲག་མཚམས་འཇོག་གི་ལས་འགུལ་ཆེ་ཆུང་སྣ་ཚོགས་སྤེལ་མུས་ཡིན་པ་རེད། ཡང་གཟའ་འཁོར་འདིའི་ནང་འདི་ག་ཨ་རིའི་ཆབ་སྲིད་ཀྱི་བསྟི་གནས་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་དང་ཨ་རིའི་ལོ་རེའི་འཐབ་ཇུས་དང་དཔལ་འབྱོར་གྱི་བགྲོ་གླེང་ཚོགས་འདུ་ཞེས་པ་འཚོགས་སྐབས་ཨ་རིའི་དཔོན་རིགས་ཚོས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་གཏང་དགོས་པའི་སྐོར་གསུངས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གསར་འགོད་སྐོང་ཚོགས་ཤིག་སར། ཉེ་སྔོན་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཊོན་གྱིས་ཨེཊ་ལན་ཊིག་དུས་དེབ་ཀྱི་གནས་འདྲི་ཞིག་ནང་། རྒྱ་ནག་གཞུང་གིས་རང་དབང་མནན་པ་དང་འགོག་ཐབས་བྱས་པ་ནི་ལྐུགས་པའི་ལས་ཀ་ཡིན་པ་དང་། ལོ་རྒྱུས་ཀྱི་འཕེལ་རིམ་བཀག་ཐབས་མེད་ཀྱང་རྒྱ་ནག་གཞུང་གིས་དེ་ཐད་གང་ཐུབ་ཅི་ཐུབ་བྱ་རྒྱུ་ཡིན་པ་གསུངས་པ་དེར་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་སྣང་མེད་བཏང་ཡོད་འདུག་རྒྱ་ནག་གཞུང་གི་མགྲིན་ཚབ་པ་ཅང་ཡུས་ཀྱིས་གསར་འགོད་པའི་དྲི་བར་ལན་དུ་བརྗོད་དོན་ལ། 你可能有断章取义的。 ངའི་བསམ་པར་ཁྱེད་ཀྱིས་ཕལ་ཆེར་གནད་དོན་འདི་འབྲེལ་ཡོད་བརྗོད་བྱ་ནས་ཁ་བྲལ་བ་འདྲ། དོན་རྟོགས་པར་ཕྱོགས་ཡོངས་ནས་བལྟས་ཏེ་གྲོས་མོལ་འདིར་ཨ་རིས་རྟོག་ཞིབ་ཇི་འདྲ་བྱས་ཡོད་པར་ལྟ་དགོས་ཀྱི་རེད། སྤྱིར་བཏང་བརྗོད་ན་ངས་མཐོང་བ་དང་བཀླགས་པའི་གནས་ཚུལ་ཁག་ཡག་པོ་འདུག་ཅང་ཡུས་ཀྱི་གྲོས་མོལ་ཞེས་བརྗོད་པ་དེ་གཟའ་འཁོར་འདིའི་སྟོད་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཨ་རིས་རྒྱ་ནག་དང་འབྲེལ་ལམ་གཉེར་ཕྱོགས་ཐད་འཐབ་ཇུས་དང་དཔལ་འབྱོར་གྱི་ལོ་རེའི་གྲོས་མོལ་ཚོགས་འདུ་ཞེས་པ་འཚོགས་པ་དེར་བརྗོད་ཀྱི་ཡོད། ཕྱོགས་གཉིས་ཀྱི་མཐུན་པའི་ཆ་གསལ་ཁ་བཏོན་ཏེ་དངུལ་གྱི་འཛའ་ཐང་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་སོགས་པའི་ཕྱོགས་གཉིས་ཀྱི་རྒྱལ་འབྲེལ་ནང་མི་མཐུན་པའི་ཆ་རྣམས་ཀྱང་གླེང་སློང་བྱས་ཏེ། རེས་གཟའ་ཟླ་བ་དང་མིག་དམར་ཉིན་རྒྱ་ནག་གི་སྲིད་བློན་གཞོན་པ་ཝང་ཁྲི་རན་དང་། རྒྱལ་སྲིད་སྤྱི་ཁྱབ་པ་ཏའེ་བིང་གོ་ལ་སོགས་པའི་མཐོ་རིམ་དཔོན་རིགས་ཁག་གི་འཐུས་མི་ཚོགས་པ་དང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་དང་། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ལྕམ་ཁི་ལིན་ཊོན། ནོར་སྲིད་དྲུང་ཆེ་ཊི་མོ་ཐི་གྷའི་ནར་སོགས་ཀྱིས་བགྲོ་གླེང་ཚོགས་འདུ་འཚོགས་སྐབས། དངུལ་གྱི་འཛའ་ཐང་དང་དཔལ་འབྱོར་ལས་དོན། བདེ་སྲུང་གནད་དོན། འཐབ་ཇུས་ལ་སོགས་པའི་སྐོར་གླེང་སློང་གནང་བའི་སྟེང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱིས། And we're linked by our shared global responsibilities. ང་ཚོ་གཉིས་ཀ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནང་ཡོད། ང་ཚོ་གཉིས་ཀར་རྒྱལ་སྤྱིའི་འགན་འཁྲི་ཡོད། འཛམ་གླིང་གི་དཀའ་ངལ་ཁག་སེལ་བར་ཨ་རི་དང་རྒྱ་ནག་གཉིས་འགྲིག་པོ་མེད་ན་དཀའ་ངལ་སེལ་བའི་ཐབས་ལམ་ཉུང་། འགྲོ་བ་མིའི་ཐོབ་ཐང་ཐད་ང་ཚོ་ཕན་ཚུན་ཧ་ཅང་གི་མི་མཐུན་པ་ཡོད། ཉེ་དུས་རང་རྒྱ་ནག་ནང་གསར་འགོད་པ་དང་ཁྲིམས་རྩོད་པ། རྩོམ་སྒྲིག་པ། སྒྱུ་རྩལ་པ་ཐེ་བའི་མང་པོར་དྲག་རྒོལ་དང་འཛིན་བཟུང་ག་སོང་མི་ཤེས་པ་བྱས་པར་བློ་འཚབ་ཡོད། འབྲེལ་བ་ཇི་འདྲ་ཞིག་ཡིན་ཀྱང་རྨང་གཞི་བཅོས་མ་ཡིན་ན་གོང་འཕེལ་བྱེད་མི་ཐུབ་ཞེས་དང་། ཡང་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཊོན་གྱིས་ཨ་རིས་རྒྱ་ནག་གི་དཔལ་ཡོན་རྒྱས་པའི་འདུན་པ་བཅངས་ཡོད་ཀྱང་། འབྲེལ་ལམ་ནང་ཁ་རི་ཁ་ཐུག་དང་དྲང་པོ་བྱེད་རྒྱུ་གལ་ཆེ་བས་ཨ་རིར་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་བློ་འཚབ་ཡོད་པ་དང་། དེ་ཡིས་ཨ་རིའི་རྒྱལ་ནང་གི་ཆབ་སྲིད་དང་དེ་བཞིན་རྒྱ་ནག་དང་དེ་ཁུལ་གྱི་ཆབ་སྲིད་དང་སྲ་བརྟན་བཅས་ཐོག་ཤུགས་རྐྱེན་ངན་པ་བྱུང་བའི་ཐུགས་ཁྲལ་ཡོད་པ་སོགས་བརྗོད་ཡོད་པ་རེད། ཉེ་དུས་རྒྱ་ནག་ནང་མེ་ཏོག་མ་ལི་ཀའམ་ཀུན་ད་དེ་བཞིན་བ་སྤུ་ཞེས་བོད་སྐད་དུ་འབོད་སྲོལ་ཡོད་པའི་མེ་ཏོག་གི་མིང་གི་གསར་བརྗེའི་བརྒྱུད་སྐུལ་བྱུང་སྐབས། རྒྱ་མི་གྲགས་ཅན་སྒྱུ་རྩལ་བ་ཨེ་ཝེ་ཝེ་གློ་བུར་བཀག་སྐྱིལ་བྱས་ཏེ་གོ་རྒྱུ་ཚོར་རྒྱུ་མེད་པ་ལྟ་བུ་བཟོས་ཏེ་ཡོད་རིང་། ནུབ་ཕྱོགས་རང་དབང་གི་རྒྱལ་ཁབ་ཁག་ནང་ཨེ་ཝེ་ཝེ་གི་སྒྱུ་རྩལ་འགྲེམས་སྟོན་ཤུགས་ཆེ་བྱེད་བཞིན་པ་སོགས་ཀྱི་སྐོར་ཞིག་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་སྒྱུ་རྩལ་བ་གྲགས་ཅན་ཨེ་ཝེ་ཝེ་རྒྱ་ནག་གི་བཀག་ཉར་འོག་བཞག་སྟེ་གར་སོང་མེད་པར་གྱུར་པའི་གནས་སྟངས་ཤིག་ཡོད་ན་ཡང་། འཛམ་གླིང་ནང་མི་དེ་བརྗེད་དུ་བཅུག་རྒྱུ་མིན་པའི་ཆོད་སེམས་ནི་ཧ་ཅང་བརྟན་པོ་ཡོད་པ་རེད། མི་དེ་བཞིན་ད་ནས་ཟླ་བ་གཅིག་ལྷག་གི་སྔོན་ལ་ཧོང་ཀོང་ཕྱོགས་སུ་འཕུར་སྐྱོད་བྱེད་གྲབས་ཡོད་པའི་སྐབས་སུ། རྒྱ་ནག་གི་གཞུང་འབྲེལ་མི་སྣས་འཛིན་བཟུང་བྱས་པ་ནས་བཟུང་། མི་དེ་དངོས་སུ་ཕྱི་སྐྱོད་བྱེད་ཐུབ་མེད་པ་རེད། ཡིན་ན་ཡང་མི་དེའི་མིང་དང་ངོ་གདོང་། ཁོང་གིས་བརྩམས་པའི་སྒྱུ་རྩལ་བཅས་ནི་འཛམ་གླིང་གང་སར་མངོན་གསལ་དོད་པོའི་སྒོ་ནས་མཐོང་རྒྱུ་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཚོས་ཨེ་ཝེ་ཝེ་གང་དུ་ཡོད་མེད་དང་། ཁོང་སུས་བཀག་ཉར་བྱས་མིན་བཅས་པའི་ཐོག་གསལ་བཤད་བྱེད་རྒྱུར་མོས་མཐུན་ཡེ་ནས་བྱེད་ཀྱི་མེད་ནའང་། རྒྱལ་སྤྱིའི་སྒྱུ་རྩལ་བའི་ཁྲོད་དུ་ཁོང་ནམ་ཡང་མ་བརྗེད་པར་འབུར་འདོན་བྱེད་རྒྱུའི་འདུན་པ་ཤུགས་ཆེ་བཅང་གི་ཡོད་པ་རེད། གཟའ་ལྷག་པའི་ཉིན་དབྱིན་ཇིའི་རྒྱལ་ས་ལན་ཀྲན་ནང་རྟེན་གཞི་བྱས་པའི་སྐད་གྲགས་ཆེ་བའི་འགྲེམས་སྟོན་ཁང་སོ་མར་སེ་ཊི་ཡི་ནང་། ཨེ་ཝེ་ཝེ་ཡིས་བརྩམས་པའི་སྒྱུ་རྩལ་གྱི་འགྲེམས་སྟོན་བྱས་ཡོད་པ་དང་། དེ་བཞིན་ནུབ་ལན་ཀྲན་ནང་གི་ལེ་སོན་འགྲེམས་སྟོན་ནང་། ཐོག་བརྩེགས་2་ཁེབས་པའི་ཨེ་ཝེ་ཝེ་ཡི་འདྲ་པར་དཀར་ནག་ཅན་ཞིག་བཀྲམ་སྟོན་བྱས་ཡོད་པ་རེད། དེ་བཞིན་ལན་ཀྲན་ནང་མི་མང་ཕོན་ཆེ་ཤོས་ཀྱིས་ལྟད་མོ་ལྟ་བར་ཡོང་ས་ཊེཊ་མོ་ཌརན་པར་སྐྲུན་ཁང་ཆེན་གྱི་རྩིག་པའི་ཐོག་ཨེ་ཝེ་ཝེ་གློད་གྲོལ་གཏོང་དགོས་ཅེས་འཁོད་པའི་བརྡ་འཕྲིན་བཀོད་ཡོད་པ་རེད། ཨེ་ཝེ་ཝེ་ལ་རྒྱབ་སྐྱོར་ནི་ཁོང་ཐུག་འཕྲད་བྱེད་མྱོང་མེད་པ་དབྱིན་ཇིའི་སྒྱུ་རྩལ་བ་སྐད་གྲགས་ཅན་ཨ་ནིཤ་ཀ་པུར་གྱིས་སོ་སོའི་སྒྱུ་རྩལ་འགྲེམས་སྟོན་གྲགས་ཅན་དེ་ཨེ་ཝེ་ཝེ་ལ་གུས་བཀུར་དང་ཆེ་མཐོང་ཞུ་རྒྱུའི་སླད་དུ་འགྲེམས་སྟོན་བྱས་པ་དེ་ལས་ཁོང་གི་ཤུགས་རྐྱེན་གྱི་ཁྱབ་ཚད་མངོན་ཐུབ་ཀྱི་ཡོད་པ་རེད། གཟའ་ཟླ་བའི་ཉིན་ཧྥ་རན་སི་ཡི་རྒྱལ་ས་པེ་རིས་ནང་ཀ་པུར་གྱི་སྒྱུ་རྩལ་འགྲེམས་སྟོན་ལི་ཝི་ཡ་ཐན་ཞེས་པ་དེ་ལྟ་རྟོག་པ་ཇཱན་ཌ་ལོ་ཟུ་ཡིས་བརྗོད་ཡག་ལ། Anish has done a political statement about Ai Weiwei. ཨ་ནིཤ་ཀ་པུར་གྱིས་ཡང་སེ་བཟོད་ཐབས་བྲལ་བའི་ཆབ་སྲིད་དང་དཔལ་འབྱོར་གྱི་གནས་སྟངས་ཐོག་བསམ་ཚུལ་སྟོན་གྱི་འདུག་ད་རེས་རྒྱ་ནག་གིས་ཨེ་ཝེ་ཝེ་བཙོན་འཇུག་བྱས་པ་དེ་ནི་ཁོང་གིས་བཟོད་མ་ཐུབ་པའི་བཟོ་ལྟ་འདུག་ལ། ཁོང་གིས་སྒྱུ་རྩལ་བ་གཞན་དག་ཚོས་ཀྱང་གདུང་སེམས་མཉམ་སྐྱེད་དགོས་པའི་སྐུལ་མ་བྱེད་ཀྱི་འདུག་རྒྱ་རིགས་སྒྱུ་རྩལ་བ་ཨེ་ཝེ་ཝེ་ནི་རྒྱ་ནག་ནང་གསང་བའི་སྒོ་ནས་བཀག་ཉར་བྱས་པར་ངོས་འཛིན་བྱེད་ཀྱི་ཡོད་པའི་ཐོག་རྒྱ་ནག་ནང་ཁོང་གི་ཆེད་དུ་བསམ་ཚུལ་བརྗོད་ཤུགས་ཆེ་བར་ཕྱིན་ཡོད་ན་ཡང་། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་མི་དེ་ནི་སྤྱི་ཟླ་4་པའི་ཚེས་3་གྱི་ཉིན་བཀག་ཉར་བྱུང་ཡོད་པ་དང་། ཁོ་པར་དཔལ་འབྱོར་གྱི་ལས་དོན་དང་འབྲེལ་བའི་ཐོག་ནག་ཉེས་ཡོད་མེད་ལྟ་ཞིབ་བྱེད་ཀྱི་ཡོད་སྐོར་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཁོང་གི་སྤུན་མཆེད་ཀྱིས་མི་དེར་ཁོང་ནས་རྒྱ་ནག་དམར་ཤོག་གི་འགོ་ཁྲིད་དང་སྤྱི་ཚོགས་ཀྱི་དཀའ་རྙོག་ཐོག་འཛེམ་ཟོན་མེད་པར་སྐྱོན་བརྗོད་བྱས་པའི་རྐྱེན་གྱིས་བཀག་ཉར་བྱས་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རེས་གཟའ་ཕུར་བུའི་ཉིན་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཀྱིས་ལི་པི་ཡའི་རྒྱལ་ས་ཁྲི་པོ་ལིའི་ནང་ཡོད་པའི་སྲིད་འཛིན་གྷ་དྷ་ཧྥི་གི་སྡོད་ཡུལ་གྱི་སྒོ་ར་ཆེན་པོ་དེར་མཁའ་ཐོག་ནས་གཏོར་རྒོལ་བྱས་འདུག་གནས་ཚུལ་འདི་ནི་ལི་པི་ཡའི་སྲིད་འཛིན་གྷ་དྷ་ཧྥི་ཡུན་རིང་མཐོང་ཡ་མེད་པ་ཆགས་པའི་རྗེས། རེས་གཟའ་ཕུར་བུའི་ཉིན་བརྙན་འཕྲིན་ཐོག་ཐོག་མར་ཐོན་ནས་དུས་ཚོད་རིང་པོ་མ་སོང་བའི་རྗེས་སུ་བྱུང་བ་ཞིག་ཡིན་འདུག་འོན་ཀྱང་ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཞིག་གིས་གཏོར་རྒོལ་དེ་ནི་ལི་པི་ཡའི་དམག་གི་བཀོད་འདོམས་ལྟེ་གནས་ཤིག་ལ་དམིགས་ནས་བྱས་པ་ཞིག་ཡིན་པ་ལས། མི་སྒེར་སུ་ལ་ཡང་དམིགས་ནས་གཏོར་རྒོལ་བྱས་པ་ཞིག་ནི་མ་རེད་ཅེས་བརྗོད་འདུག་ཡང་དེའི་བར་ན་དུས་ཡུན་ངེས་ཅན་ཞིག་གི་རིང་ལི་པི་ཡའི་གཞུང་དམག་དང་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཡུལ་དམག་བར་ཕན་ཚུན་དམག་འཐབ་ཤོར་མ་བྱུང་བར་དུས་ཚོད་ངེས་ཅན་ཞིག་ཕྱིན་པའི་རྗེས། གཟའ་འཁོར་འདིའི་ནང་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཡུལ་དམག་ཚོས་གཞུང་དམག་གི་ས་ནས་གལ་ཆེའི་གྲོང་ཁྱེར་ཞིག་འཕྲོག་ཐུབ་པ་བྱུང་ཡོད་པས། ལི་པི་ཡའི་སྲིད་འཛིན་གྷ་དྷ་ཧྥི་གི་གནས་སྟངས་དེ་སྔར་ལས་དཀའ་ངལ་ཆེ་བ་ཞིག་གྱུར་འདུག་སི་རི་ཡའི་གཞུང་གིས་ཡུལ་དེའི་ནང་གི་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཁྲོམ་སྐོར་བ་ཚོར་དྲག་གནོན་བྱེད་ཡག་སྔར་ལས་ཤུགས་ཆེ་རུ་བཏང་སྟེ། རེས་གཟའ་ཕུར་བུའི་ཉིན་གྲོང་ཁྱེར་ཧ་མ་སི་ནང་དམག་དཔུང་གིས་ལྕགས་ཁྲབ་འཁོར་ལོ་སོགས་བཏང་སྟེ་ཁྲོམ་སྐོར་བ་ཚོར་དྲག་གནོན་ཤུགས་ཆེ་བྱས་འདུག་འོན་ཀྱང་སི་རི་ཡའི་གྲོང་ཁྱེར་ཁག་མང་པོའི་ནང་མི་མང་སྟོང་ཕྲག་མང་པོས་གཞུང་གི་དྲག་གནོན་ལ་མ་འཛེམས་པར་ཁྲོམ་སྐོར་མུ་མཐུད་ནས་བྱེད་ཀྱི་ཡོད་པའི་རྐྱེན་གྱིས་སི་རི་ཡའི་གཞུང་དེ་མུ་མཐུད་ནས་གནས་ཐུབ་མིན་གྱི་དཀའ་ངལ་གསར་པ་ཞིག་འཕྲད་བཞིན་ཡོད་འདུག་གསར་དུ་ཐོན་པའི་རྒྱ་ནག་གི་དཔལ་འབྱོར་བསྡོམས་རྩིས་ལ་གཞིགས་ན། ཟླ་བ་འདིའི་ནང་རྒྱ་ནག་གི་བཟའ་བཅའི་རིན་གོང་གི་འཕར་ཚད་འདི་ཟླ་བ་སྔོན་མ་དང་བསྡུར་བ་ཡིན་ན་ཕྲན་བུ་མར་ཆག་ཡོད་ན་ཡང་། རྒྱ་ནག་ནང་གི་བཟའ་བཅའི་རིན་གོང་དེ་མུ་མཐུད་ནས་ཧ་ཅང་ཆེན་པོ་ཡོད་པའི་རྐྱེན་གྱིས་མི་མང་གི་འཚོ་བ་ལ་དཀའ་ངལ་བཟོ་གི་འདུག་འདས་པའི་དུས་ཤས་རིང་འཛམ་གླིང་ཡོངས་ལ་བཟའ་བཅའི་རིན་གོང་འཕར་ཡོད་པ་དང་། ལྷག་པར་དུ་རྒྱ་ནག་ནང་བཟའ་བཅའི་རིན་གོང་དེ་དམིགས་བསལ་ཤུགས་ཆེ་བྱུང་སྟེ། ཡུལ་དེའི་ནང་དཔལ་འབྱོར་གནས་སྟངས་ཁག་པོ་ཡོད་པའི་མི་མང་ཚོར་དཀའ་ངལ་ཆེན་པོ་འཕྲད་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་གལ་ཏེ་རྒྱ་ནག་གཞུང་གིས་བཟའ་བཅའི་གོང་ཚད་མྱུར་དུ་འཕར་འགྲོ་གི་ཡོད་པའི་དཀའ་ངལ་དེ་ཐག་གཅོད་བྱེད་མ་ཐུབ་ཚེ། གནས་ཚུལ་དེས་རྒྱ་ནག་གི་སྤྱི་ཚོགས་ཀྱི་ཞི་བདེ་བརྟན་ལྷིང་ཡང་ཤུགས་རྐྱེན་ཐེབས་སྲིད་པའི་ཉེན་བརྡ་བཏང་ཡོད་འདུག་ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། སྐབས་དོན་གྱི་གནས་ཚུལ་དང་ཞིབ་ཕྲའི་གནས་ཚུལ་ཁག་ང་ཚོས་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། དུས་རྟག་ཏུ་ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་གཟིགས་རྒྱུ་དང་གསན་རྒྱུ་ཡོད།